འོ་ལགས་སོ། བླ་མཁར་རྫོང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ཁ་སང་གཟའ་པ་སངས་ཀྱི་ལས་རིམ་འདི་ངོ་སྤྲོད་བྱེད་ཐུབ་མ་སོང་། དགོངས་ངལ་མེད་པའི་ཆེད། ད་ད་རེས་གཟའ་སྤེན་པ་ལ་ཨ་ནི་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ། བམ་པོ་བཞི་བ་གི་ལེའུ་10་བའི་དོན་ཚན་ལྔ་བ་དེ་རེད། དེ་ད་དེའི་འགོ་བརྗོད་དེ། རྒྱལ་དབང་11་པ་ཏཱ་ལའི་བླ་མ་ངོས་འཛིན་བྱེད་ཡ་ཟེར་ཡ་དེ་རེད། དེ་ཐོ་ཀོང་ཁྲི་ལོ་21། སྤྱི་ལོ་1841་གི་ལོ། ལུང་འདྲེན་བདུན་པ་དེ། ལུང་འདྲེན་བདུན་པ་གི་ཡིག་ཚང་གི་ཁུངས་དེ་ཆིན་རྒྱལ་རབས་ཀྱི་བོད་དོན་ཞུ་ཡིག་བོད་སྡོད་བློན་ཆེན་མོན་པོ་དང་། ཨ་ནི་ཧའེ་ཧྥུ་ཟེར་ཡ་ཁོ་གཉིས་ཀྱི་ཨ་ནི་ཞུ་ཡིག་ཤོག་གྲངས་174། ཏཱ་ལའི་བླ་མའི་སྤྲུལ་སྐུ་ངོས་འཛིན་སྔར་སྲོལ་ལྟར་བོད་ཕྲུག་ཅིག་གཏན་འབེབས་བྱས་པའི་སྙན་ཞུ་ཟེར་ཡ་དེ་རེད། ད་འདིའི་གི་ལུང་འདྲེན་གྱི་བརྗོད་བྱ་དེ་ཐོ་ཀོང་ཁྲི་ལོ་21། སྤྱི་ལོ་1841་ལོའི་ཟླ་བ་དྲུག་པའི་ཚེས་8་ཉིན། ད་སྐུ་གཡོག་མོན་པོ་ལ་སོགས་པ་གི་ཟླ་བ་ལྔ་བའི་ཚེས་25་གི་ཉིན། ཨ་ནི་ད་ལྟ་ད་པོ་ཏཱ་ལ་རི་ནས་ཟེར་ཁོ་པོ་ཏཱ་ལ་ཧྲན་ཟེར་གྱི་འདུག་པོ་ཏཱ་ལ་རི་ནས་ཨ་ནི་ད་ལྟ་ད་གོང་མ་གི་བར་གྱི་མདུན་ནས་གསེར་གྱི་བུམ་པ་དེ་ཡར་བྱོན་ནས། དེ་ནས་ད་དཔེར་ན་འདྲེན། དེ་ནས་ཨ་ནི་ཕྱག་དགུ་ཕྲུགས་འཚལ། དེ་ནས་ཨ་ནི་ད་ལྟ་གི་ད་བྱིས་པ་དེ་ཚོ་གི་མིང་དང་ཕ་མ་གི་མིང་ལ་སོགས་པ་ཨ་ནི་མན་ཇུ་གི་ཡི་གེ་དང་བོད་ཡིག་དང་ནང་ལ་བྲིས་ནས། ཨ་ནི་ད་ལྟ་ད་གསེར་གྱི་བུམ་པ་གི་བྱང་བུ་ནང་བྲིས་ཡ་ཡིན་ཟེར་གི་རེད། དེ་ནས་བྲིས་དྲངས་ནས་དེའི་ནང་བླུགས་ནས། ཨ་ནི་ད་མོན་པོ་ལ་སོགས་པ་གི་ཨ་ནི་གསེར་བུམ་དཀྲུགས་ནས་ཨ་ནི་བྱང་བུ་གཅིག་ཡར་བླངས་ཡིན་ཟེར་དེ་རེད། ད་དེ་ནས་བརྗོད་བྱ་གཞན་དག་རྗེས་ཆ། ད་གང་ལྟར་ཀྱང་གསེར་བུམ་དཀྲུག་སྟངས་དེ་རེད། འདི་ལ་ཨ་ནི་རྩོམ་པ་པོ་མཆན་གཅིག་བཀོད་འདུག་ད་སྨྱུག་ཐོགས་པ་ཁོ་རང་ལྟ་བུ་མཚོན་ན་ཨ་ནི་མན་ཇུ་གི་གདོད་མའི་གཞུང་ཕྱོགས་ཀྱི་ལོ་རྒྱུས་རྒྱུ་ཆ་གི་ཨ་ནི་ད་ག་རེ་ཟེར་ན། ཡིག་ཚང་དཔེར་ན་ཆིན་གྱི་དངོས་བཀོད་ལོ་རྒྱུས་ལྟ་བུའི་ནང་ལོགས་ནས་ད་ལྟ་ལུང་འདྲེན་བདུན་པ་འདི་གསེར་བུམ་དཀྲུག་རྒྱུ་སྐོར་གནས་ཚུལ་བྲིས་ཡོད་ཡ། འདི་གསེར་བུམ་དཀྲུག་རྒྱུ་སྐོར་འདི་བྲིས་ཡོད་ཡ་གི་ཨ་ནི་ཡིག་ཆ་དང་། ད་ག་ནང་བཞིན་སྙན་ཞུ་ལ་སོགས་པ་ཨ་ནི་རྙེད་མ་སོང་ཟེར་གི་འདུག་དེ་ནས་ད་ལུང་འདྲེན་བདུན་པ་དེ་ཡེ་ཤུ་རེད། ཡེ་ཤུ་དང་པོ་དེ། ལུང་འདྲེན་བདུན་པ་གི་ག་རེ་བསྟན་ཡ་རེད་ཟེར་ན། ཏཱ་ལའི་བླ་མ་སྐུ་ཕྲེང་11་པ་ཨ་ནི་ངོས་འཛིན་བྱེད་ཡ་དང་། ད་ངོ་མ་རྒྱལ་དབང་སྐུ་ཕྲེང་10་པ་ངོས་འཛིན་བྱེད་དུས་སྐབས་སུ་ཨ་ནི་ལུང་འདྲེན་བཞི་བ་ནང་བཞིན་ཨ་ནི་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་འགལ་ནས། དེ་འགལ་ཡ་དེ་ག་འདྲ་འགལ་ཡོད་རེད་ཟེར་ན། སྒྲིག་ཡིག་དོན་ཚན་29་དོན་ཚན་དང་པོའི་ནང་ལོགས་ལ་ཨ་ནི་གཙུག་ལག་ཁང་གི་ཨ་ནི་ཤཱཀྱ་མུ་ནེ་གི་ཨ་ནི་སྐུ་མདུན་ནས་ཟེར་བྱ་བ་རེད། དེ་ནས་འགལ་ནས། འགལ་ནས་ཨ་ནི་ད་ལྟ་གཙུག་ལག་ཁང་ནས་གསེར་བུམ་མ་དཀྲུག་ཡ་ཅིག་ཨ་ནི་པོ་ཏཱ་ལ་ནས་གསེར་བུམ་དཀྲུག་རྒྱུ་དཀྲུག་འདུག་ཟེར། དེ་མ་ཚད་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་གི་མདུན་ནས་སྐུ་མདུན་ནས་མ་ཡིན་པར་ཨ་ནི་གོང་མ་གི་པར་གི་མདུན་ནས་ཡིན་ཟེར་ཡ། ད་དེ་གོང་གི་ནང་གོང་གི་ལུང་འདྲེན་བཞི་བ་ནང་བཞིན་ཨ་ནི་དོན་ཚན་གཉིས་ཆ་ཨ་ནི་འགལ། སྒྲིག་ཡིག་དོན་ཚན་29་གི་དོན་ཚན་དང་པོའི་ནང་ལོགས་ནས་གཏན་འབེབས་བྱེད་ཡ་ལས་ཨ་ནི་དོན་ཚན་གཉིས་འགལ་འདུག་ཟེར། གསེར་བུམ་དཀྲུག་ས་གི་ས་ཆ། གསེར་བུམ་དཀྲུག་ས་གི་ས་ཆ་དང་ཨ་ནི་ད་ག་ནང་བཞིན་ད་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་མདུན་ནས་ཨ་ནི་གསེར་བུམ་དཀྲུག་དགོས་ཡ། དོན་ཚན་དེ་གཉིས་ཆ་འགལ་འདུག་ཟེར་ཏེ། དེ་ནས་ཡེ་ཤུ་གཉིས་པ་དེ་ལུང་འདྲེན་ནང་ལོགས་ནས་ཨ་ནི་མན་ཇུ་གི་ཡི་གེ་དང་བོད་ཡིག་ཟེར། བྱང་བུ་སྒང་ལ་བྲིས་ཡ་ཡིན་ཟེར་དེ་བྲིས་ཡོད་རེད། ཡིན་ན་ཡང་སྒྲིག་ཡིག་དོན་ཚན་29་གི་དོན་ཚན་དང་པོའི་ནང་ལོགས་ནས་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་གསེར་བུམ་དཀྲུག་ཡ་གི་བྱང་བུའི་སྒང་ལ་ཨ་ནི་མན་ཇུ་ཡི་གེ་རྒྱ་ཡིག་བོད་ཡིག་ཡིག་ཆ་གསུམ་པོ། ཡིག་རིགས་གསུམ་གི་ཨ་ནི་ད་ལྟ་བྱང་བུའི་སྒང་ལ་བྲིས་དགོས་ཀྱི་ཡོད་ཟེར། དེ་འདྲ་བྱས་ན་ད་གཟོད་མི་ཚང་མ་ཡིད་ཆེས་བྱེད་ཡ་དང་། ཨ་ནི་མི་མང་གི་ ངོས་ལེན་ངོས་འཛིན་བྱེད་ཀྱི་རེད་ཟེར་ཡ་ལ་སོགས་པ་དེ་འདྲ་ཚིག་ཡོད་རེད། གང་ལྟར་ཀྱང་ཡིག་རིགས་གསུམ་བྲིས་ཡོད་རེད། ཡང་དེ་ཡང་འགལ་འདུ་རེད་ཟེར་དེ། དེ་ནས་ཀ་བ། མན་ཇུའི་ཡི་གེ་རྒྱ་ཡིག་བོད་ཡིག་སུམ་ཆ་མཉམ་དུ་བེད་སྤྱོད་བྱེད་དགོས་ཟེར་ཡ་འདི། ཨ་ནི་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་དང་ཨ་ནི་ཆིང་གོང་མ་གི་ཡང་བསྐྱར་ཨ་ནི་རིགས་དོན་ཚན་29་གི་དང་འགལ་འདུ་ཡ། དེ་དཔེ་དེ་གསལ་བོ་གསལ་རྐྱང་རེད་ཟེར་དེ་རེད། ཁ་བ། ཆིང་གི་དངོས་བཀོད་ལོ་རྒྱུས་ཀྱི་ནང་ལོགས་ནས་བོད་སྡོད་བློན་ཆེན་གྱི་སྙན་ཞུ་ཕུལ་ཡ་ཕ་དོན་ཚན་ད་ལྟ་ལུང་འདྲེན་བདུན་པ་གི་གསལ་བོ་བྱས་ནས་ཨ་ནི་ག་རེ་བསྟན་ཡོད་རེད་ན། ཆིང་གོང་མ་གི་ལངས་ཕྱོགས་དེ་བསྟན་ཡོད་རེད། དེ་ག་རེ་བསྟན་ཡོད་རེད་ན། མན་ཇུ་གི་ཡི་གེ་ལ་ཨ་ནི་ཆིང་གི་ཡི་གེ་ཟེར་བྲིས་ཡོད་པ་ལས་ཨ་ནི་མན་ཇུ་ཡི་གེ་ཟེར་བྲིས་མེད་པ་དེ་ཨ་ནི་ཆིང་བཙན་རྒྱལ་གི་ད་ལྟ་ཆིང་རྒྱལ་ཁབ་ཁོ་རང་ཚོ་གི་ཡི་གེ་ཡིན་པས་ཨ་ནི་ཆིང་གི་ཡི་གེ་ཟེར་ཡ་དེ་དང་། ཆིང་གི་ཡི་གེ་ཟེར་ཡ་མ་གཏོགས་ཨ་ནི་མན་ཇུ་ཡི་གེ་ཡང་ན་རྒྱ་ཡིག་ལ་སོགས་པ་ཨ་ནི་བྲིས་ཡོད་མ་རེད། ཨ་ནི་ཆིང་བཙན་རྒྱལ་གྱིས་ཁོ་རང་ཚོ་གི་གང་འདོད་ལྟར་བྱེད་ཡ་ནང་བཞིན་ཨ་ནི་བོད་དང་ཨ་ནི་རྒྱ་ནག་གི་ས་ཁུལ་དེ་ཚོ་ཁོ་རང་ཚོ་གི་ག་རེ་བྱེད་དགོས་རེད་ན། དཔེར་ན་དབྱིན་ཇིའི་བཙན་རྒྱལ་བ་གི་ཨ་ནི་རྒྱ་གར་དང་མ་ལེ་ཤི་ཡ་ལ་སོགས་པ་གི་ཨ་ནི་དབྱིན་ཇིའི་སྐད་ཟེར་གི་ཡོད་ཡ་དེ་དང་ཨིང་གི་ལིཤ་ཟེར་ཡ་དེ་དང་ཨ་ནི་དེ་འདྲ་གི་ས་ཁུལ་དེ་ཚོ་གཅིག་པ་བྱེད་སྟངས་དེ་ཚོ་གཅིག་པ་འདྲ་བོ་ཆགས་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་དབྱིན་ཇི་བཙན་རྒྱལ་གྱི་མངའ་ཁོངས་ན་ཡོད་ཡ་རྒྱ་གར་པ་དེ་ཚོ་གི་ཨ་ཁེ་ཝུ་གི་རྣམ་ཐར་ནང་བཞིན་ཨ་ནི་ནས་སོང་ནས་རྒྱ་གར་གྱི་ཡི་གེ་དང་ཨ་ནི་དབྱིན་ཇིའི་ཡི་གེ་གཉིས་ཀ་ཨ་ནི་གཅིག་ལ་ངོས་འཛིན་བྱེད་ཀྱི་མ་རེད་ཟེར་ཏེ། དེ་ནས་དེའི་རྐྱེན་གྱིས་ཨ་ནི་ཆིང་བཙན་རྒྱལ་གྱི་སོ་སོའི་ངོས་ནས་ག་རེ་བྱས། ཅིག་ག་རེ་ཟེར་དགོས་རེད། ད་ཅིག་མཛད་སྒོ་ཆེན་པོ་གི་སྒང་ལ་ཨ་ནི་ཆིང་དང་འབྲེལ་བ་ཡོད་ཡ་གི་ཆིང་བཙན་རྒྱལ་གྱི་འབྲེལ་བ་ཡོད་ཡ་གི་བོད་གི་དེ་འདྲ་གི་མཛད་སྒོའི་སྐབས་སུ་ཆིང་གི་ཡི་གེ་ཟེར་ཡ་དེ་དང་བོད་ཡིག་ཟེར་ཡ་དེ་ལས་ཨ་ནི་རྒྱ་ཡིག་ཞེས་མེད་པ་དེ། ཁོ་རང་ཚོ་གི་དཔེ་དེ་གསལ་བོ་བྱས་ངོས་འཛིན་གྱི་ཡོད་རེད། དེའི་དཔེར་ན་ཆིང་བཙན་རྒྱལ་གྱིས་རྒྱ་ནག་ནང་ལོགས་ནས་ཨ་ནི་ཆིང་གི་ཡི་གེ་དང་ཨ་ནི་རྒྱ་ཡིག་ཟེར་ཡ་ལས་ཨ་ནི་བོད་ཡིག་ཟེར་མི་དགོས་ཡ་དེ་དང་གཅིག་པ་རེད། དེ་ནས་གང་ལ། དེ་དང་ད་གཅིག་པ་ག་འདྲ་འདྲ་བོ་ཆགས་ཡོད་རེད་ན། ཨ་ནི་དབྱིན་ཇི་བཙན་རྒྱལ་གྱིས་རྒྱ་གར་ནས་ནི་དབྱིན་ཇི་ཡི་གེ་དང་རྒྱ་གར་ཡི་གེ་བེད་སྤྱོད་བྱེད་ཡ་ལས་མ་ལེ་ཤི་ཡ་ཡི་གེ་བེད་སྤྱོད་བྱེད་མི་བྱེད་ཡ་དང་མ་ལེ་ཤི་ཡ་ཡི་གེ་བྲིས་མ་དགོས་ཡ་དེ་ཚོ་ཚང་མ་གཅིག་པ་རེད། འདིའི་སྐོར་ཨ་ནི་དེབ་འདི་གི་བམ་པོ་གསུམ་པ་གི་ལེའུ་གསུམ་པའི་དོན་ཚན་10་པ་ནང་ལོགས་ནས་ཨ་ནི། འཇར་མ་ནི་གི་འཇར་མན་གྱི་ཨ་ནི་རྒྱལ་སྲིད་ཀྱི་ཆིང་བཙན་རྒྱལ་མཇལ་དུས་སྒང་ལ་ཨ་ནི་གསལ་བོ་བྱས་ཨ་ནི་དེའི་སྐོར་བཤད་ཡོད་ཟེར་དེ་རེད། ག་བ། ད་ཕྱི་དར་གྱི་རྗེས་སུ་ཨ་ནི་རིགས་དོན་ཚན་29་གི་ནང་ལོགས་ལ་ངེས་པར་དུ་མན་ཇུ་ཡི་གེ་རྒྱ་ཡིག་བོད་ཡིག་སུམ་ཆ་བྲི་དགོས་ཟེར་ཡ་གི་ཚིག་དེ་དང་། ཨ་ནི་ཆིང་གི་ཡི་གེ་ཟེར་ཡ་ད་ལྟ་ལུང་འདྲེན་ནི་ཆིང་ཙི་ཟེར་གི་ན་ཆིང་གི་ཡི་གེ་ཟེར་ཡ་འདི་ཕྱི་དར་བྱས་ནས་བྱས་ན་ཨ་ནི་འདི་ད་ལྟ་ཆིང་གི་ཡི་གེ་དེ་འགྱུར་བ་བཏང་ནས་མན་ཇུ་ཡི་གེ་ཟེར་ཡ་དང་ཨ་ནི་དེའི་སྒང་ལ་རྒྱ་ཡིག་ཟེར་ཡ་བྲིས་ཡོད་ཡ་འདི་གི་ག་རེ་བསྟན་རེད་ཟེར་ན་རིགས་དོན་ཚན་29་ཟེར་ཡ་འདི་རྗེས་ནས་ཨ་ནི་རྗེས་ཀྱི་མི་གི་ཨ་ནི་ཁོ་བཟོ་བཅོས་བྱས་ནས་སོ་སོ་ལ་སེམས་གསོ་བྱེད་ཡ་དང་ཨ་ནི་དེ་འདྲ་གི་ཆེད་དུ་རྫུན་བཟོ་བྱེད་རྒྱུ་ཡིན་པ་དེ་ཨ་ནི་གསལ་བོ་ཅིག་བསྟན་གི་ཡོད་རེད། དེའི་སྐོར་དེ་ང་ཚོ་ལེའུ་10་པ་གི་ནང་གསེས་10་པ་དོན་ཚན་10་པ་གི་ཨ་ནི་ནང་གསེས་གསུམ་པའི་དོན་ཚན་ཆུང་བ་གསུམ་པ་གི་ནང་ལོགས་ནས་ཡང་བསྐྱར་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་ཡིག་ཆ་གསུམ་པ་དེ། འདི་ད་ལྟ་གོང་གི་ལུང་འདྲེན་འདི། གོང་གི་ལུང་འདྲེན་འདི་ཨ་ནི། བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱི་ཐེངས་དང་པོ་ཨ་ནི་སྙན་ཞུ་ཕུལ་རྒྱུ་ནང་ནས་ནང་འགལ་ཆགས་མེད་ཡ་གི་ གི་ཨ་ནི་སྙན་ཞུ་ཅིག་རེད། འདི་ན་ག་རེ་བསྟན་ཡོད་རེད་ཟེར་ན། ནང་འགལ་ཆགས་མེད་ནས་ཨ་ནི་པའི་ཨ་ནི་བརྗོད་བྱ་ཅིག་ཆགས་ཀྱི་ཡོད་རེད། ག་འདྲ་ཆགས་ཡོད་རེད། ག་འདྲ་བསྟན་ཡོད་རེད་ན། བོད་པ་གི་དཔེ་དེ་ལགས་སོ་ཟེར་ནས་ཨ་ནི་དཔེ་དེ་བུ་གུ་ད་བྱིས་པ་ཁ་ཤས་ཡོད་ཡ་དེ་ཚོ་གི་མིང་དེ་ཡ་ཆི་མཛད་ཀྱི་ལ་ཕུལ། ཨ་ནི་ཆི་མཛད་མིང་དེ་ཚོ། བུ་གུ་དེ་ཚོ་གི་མིང་དེ་ཨ་ནི་ཆི་མཛད་ཀྱི་གི་ཡ་སྤྲད་རྒྱུ་གི་གསེར་གྱི་བུམ་པ་ནང་ལོགས་ལ་བཞག་ནས་ཨ་ནི་ཏཱ་ལའི་བླ་མ་ཡང་སྲིད་ངོས་འཛིན་བྱས་ཡ་རེད། ཡིན་ན་ད་འདི་གུག་རྟགས་ནང་ན་ཨ་ནི་འདི་གི་བརྒྱུད་རིམ་འདི་སྒྲིག་ཡིག་དོན་ཚན་29གི་ཨ་ནི་དགོས་འདུན་དང་གཏན་འབེབས་བྱས་ཡ་དང་འགལ་ཡོད་རུང་ཨ་ནི་ཁོ་ཚོ་དེ་ནང་བྱས་ཡ་རེད། དེ་ནས་འདི་ཡང་ཨ་ནི་ཐེངས་དང་པོ་མན་ཇུ་བཙན་རྒྱལ་གྱི་གསེར་གྱི། འདི་གི་ཨ་ནི་གསེར་གྱི་བུམ་པ་འདི་གསར་བུ་དཀྲུག་ཡ་འདི་གི་གཞུང་ཡིག་འདི་གི་ཨ་ནི་ཆིན་བཙན་རྒྱལ་ལ་ཨ་ནི་བོད་གཞུང་དང་ཨ་ནི་བོད་ཀྱི་ཐོག་ལ་དབང་ཆ་མེད་པ་གཏན་མེད་པའི་ཨ་ནི་སྙན་ཞུ་ཅིག་རེད་ཟེར་དེ་རེད། བཞི་བ། ཡིན་ན་ཡང་། འདི་གིས་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཡོད་པ་ཨ་ནི་བསྟན་ཡོད་པ་མ་རེད། མཚོན་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གོང་ནས་བཤད་ཟིན་པའི་ཨ་ནི་དབང་ཆ་རིམ་པ་བརྒྱད་པ། གསར་བུ་དཀྲུག་པ་གི་དབང་ཆ་རིམ་པ་བརྒྱད་པ་དེ། ང་ཚོ་ད་ལྟ་ལེའུ་10པ་གི་དོན་ཚན་2པ་ནང་ནས་གསལ་ཡ་ནང་བཞིན་ཨ་ནི་མཉམ་ཞུགས་ཀྱི་དབང་ཆ་ལས། ཨ་ནི་དབང་ཤུགས་ཅིག་ཡོད་པ་དང་ཡང་ན་ཨ་ནི་བདག་དབང་ཟེར་ཡ་འདི་རྩ་བ་ཉིད་ནས་ཨ་ནི་མཚོན་ཐུབ་ཀྱི་ཡོད་པ་མ་རེད། དེ་མ་ཚད་ཨ་ནི་དེབ་འདིའི་ནང་ལ་ནི་ང་ཚོས་ཐེངས་མང་པོ་ལ་ཨ་ནི་བདེན་དཔང་བྱས་ཟིན་པ་དང་ར་སྤྲོད་བྱས་ཟིན་པ་དེ་ག་རེ་ཡིན་ན། བོད་སྡོད་བློན་ཆེན་གྱི་མན་ཇུ་བཙན་རྒྱལ་ལ་ཨ་ནི་ཅིག་བོད་གཞུང་དང་བོད་ཀྱི་ཐོག་ལ་དབང་ཤུགས་ཡོད་པ་གི་སྙན་ཞུ་ཕུལ་རྒྱུ་མང་ཆེ་བ་དེ་ཨ་ནི་སྐྱག་རྫུན་ཡིན་པ་ང་ཚོས་བདེན་དཔང་བྱས་ཟིན་པ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རིང་ལགས་སོ་དེ་རེད། དེ་ནས་ད་ད་རིང་ངོ་སྤྲོད་བྱས་པ་དོན་ཚན་གཉིས་པ་དེ། དེ་རེད། ད་ཏཱ་ལའི་བླ་མ་སྐུ་ཕྲེང་12པ་ངོས་འཛིན་ཟེར་ཡ་དེ་རེད། ཨ་ནི་ཞན་ཧྥིན་ཁྲི་ལོ་བརྒྱད་པ་ཕྱི་ལོ་1858ལོ་ཟེར་ཡ་དེ་དང་ཨ་ནི་ལུང་འདྲེན་བརྒྱད་པ། ལུང་འདྲེན་བརྒྱད་པ་དེ་ཆགས་འདུག་རེད། ད་ལུང་འདྲེན་བརྒྱད་པ་དེ་གི་ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ལོ་རྒྱུས་ཡིག་ཆ། ཤོག་གྲངས་4267ནས་4268། ཞན་ཧྥིན་ཁྲི་ལོ་དྲུག་པ་ཟླ་བ་11པ། སྤྱི་ལོ་1858། ཟླ་བ་དང་པོའི་ཚེས་1གི་ཉིན་ལ། ད་འདི་ནང་ལོགས་ལ་ཡང་བཀའ་གནང་བ་རེད། ཡང་བསྐྱར་བཀའ་གནང་བ་རེད། ཏཱ་ལའི་བླ་མ་ཨ་ནི་མྱ་ངན་ལས་འདས་ནས་ཨ་ནི་ལོ་2འགོར་ཚར་རེད། འདིའི་སྐབས་སུ་ཨ་ནི་ད་ལྟ་མན་ཆིང་ཟེར་ཡ་འདི། མན་ཆིང་ཟེར་ཡ་འདི་ཨ་ནི་སྐབས་དེ་གི་བོད་ལ་བསྡད་མཁན་གི་ད་མན་ཇུ་དཔོན་པོ་རེད། མན་ཆིང་ཟེར་ཡ་ཁོ་རང་གི་སྙན་ཞུ་ཕུལ་ཚུལ་ལ། སྙན་ཞུ་ཕུལ་བའི་བརྗོད་བྱ་ནང་ལོགས་ན། ཨ་ནི་རིག་པ་རྣོ་བ་ཐུན་མོང་མ་ཡིན་པའི་ཡིག་འབྲུ་ཞེས་པ་གསན་བྱུང་། དེ་ནི་ངོ་མ་བཀྲ་ཤིས་པའི་དོན་དག་ཞིག་རེད། ངའི་སེམས་དགའ་བོ་བྱུང་ཟེར། ཞེས་པ་ལྟར་ཨ་ནི་ངལ་གསོ་གཏན་འབེབས་ལ་གུས་བརྩི་ཡིས་ཞེས་པ་གསན་གྱི་མིང་བུམ་པར་བླུགས་ནས་ཨ་ནི་སྤྲུལ་སྐུ་ཨ་ནི་དཀྲུག་འདོན་བྱེད་དགོས། ད་ད་སེམས་ཀྱིས་ནས་ཨ་ནི་སྙན་ཞུ་འདི་ཕུལ་རོགས་གནང་ཟེར་ཡ་དེ་རེད། འདི་ལུང་འདྲེན་བརྒྱད་པ་དེ་བྱས། ལུང་འདྲེན་དགུ་པ་དེ་ལ་ཡིག་ཚང་གི་ཁུངས་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཡིག་ཆ་ཟེར་ཡ། ཤོག་གྲངས་4269ནས་4270ཐམ་པ། ཞན་ཧྥིན་ཁྲི་ལོ་བརྒྱད་པ། ཟླ་བ་3པ། ཨ་ནི་ཕྱི་ལོ་1858། ཟླ་བ་4པའི་ཚེས་14ཉིན། མན་ཆིན་གྱི་སྙན་ཞུ། ད་མན་ཆིན་ཡ་སྙན་ཞུ་ཕུལ་རྒྱུ་རེད། མན་ཆིན་ཟེར་ཡ་དེ་བོད་སྡོད་ཨམ་བན། ཏཱ་ལའི་བླ་མའི་སྤྲུལ་སྐུ་ལ་བརྟག་དཔྱད་བྱ་ཡིན་ཟེར། ད་བརྟག་དཔྱད་འདི་ཚིག་ཁ་ཤས་ཅིག་བྲིས་ཤག་དཀྲུག་འདོན་གཏན་འབེབས་ཀྱི་སྙན་ཞུ་ཟེར། ད་གཏན་འབེབས་བྱེད་རྒྱུའི་སྙན་ཞུ་ཕུལ་ཡ། ད་ལོའི་ཟླ་བ་དང་པོའི་ཚེས་13ཉིན་བོད་སྡོད་བློན་ཆེན་དང་མཉམ་འཛོམས་བྱས་ནས་ཨ་ནི་ཏཱ་ལའི་བླ་མ་ བླ་མ་མང་པོས་ཨ་ནི་ཆོས་བཏོན། ད་བླ་མ་མང་པོ་གི་ཞབས་བརྟན་བྱས། ས་བོན་ནས་ཟེར། མི་འགྱུར་བསྟན་འཛིན་རྒྱ་མཚོ། བོད་ཡིག་ནང་ད་འདི་ལ་བློ་བཟང་བསྟན་འཛིན་འགྱུར་མེད་ཟེར་བྲིས་འདུག་དེ་རྒྱ་ཡིག་གི་མིང་དང་དེ་དེ་ཟེར་ཡ་མ་མི་འགྱུར་འདྲ་བོ་ཅིག་ཁོ་ཚོས་དེ་འདྲ་འདྲ་བོ་ཅིག་བྲིས་འདུག་གང་ལྟར་ཀྱང་ད་འདི་ད་མི་འགྱུར་བསྟན་འཛིན་རྒྱ་མཚོ། བོད་ཡིག་ནང་བློ་བཟང་བསྟན་འཛིན་འགྱུར་མེད་ཟེར་ཡ་འདི་ཨ་ནི་དཀྲུག་འདོན་བྱུང་བ་ཡིན་ཟེར་ཡ་དེ་རེད། ད་དེ་ལ་དབྱེ་ཞིབ། གོང་གི་ད་ཆིང་གི་དངོས་པོ་ལོ་རྒྱུས་ལས་བྱུང་ནོ་གི་ཨ་ནི་ལུང་འདྲེན་འདི་ནི། ད་ཨ་ནི་སྨྱུག་ཐོགས་པ་རྩོམ་པ་པོ་ཁོ་རང་གི་བརྙས་བཅོས་གི་རྒྱལ་དབང་སྐུ་ཕྲེང་12པ་ངོས་འཛིན་སྐོར་གི་ཨ་ནི་མན་ཇུ་གཞུང་གི་མན་ཇུ་སྲིད་གཞུང་གི་གཞུང་ཕྱོགས་ཀྱི་བྲིས་རྒྱུ་གི་ད་ལྟ་ཏུང་ཧྭ་ཤི་ལོ་ཟེར་ཡ། ཏུང་ཧྭ་མིན་གོ་མ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་བྲིས་ཡ་དང་གཉིས་ཆ་གཅིག་པ་རེད། རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་ལོགས་ནས། གཞུང་ཕྱོགས་ཀྱི་ད་ཅིག་གདོད་མའི་ཡིག་ཆ་སྤྲད་བཀོད་ཡོད་ཡ་ཡང་འདི་གཉིས་རེད། ད་འདི་གོང་གི་ཨ་ནི་སྤྲུལ་སྐུ་ངོས་འཛིན་བྱེད་རྒྱུ་གི་སྙན་ཞུ་སྐོར་དང་ལྟར་ན་ལུང་འདྲེན་དགུ་པ། ལུང་འདྲེན་དགུ་པ་འདི་ཨ་ནི་ཧ་ཅང་གི་རབ་རིབ་དང་ཨ་ནི་བརྗོད་བྱ་ཐུང་བརྗོད་བྱ་བསྡུས་པ། ཧ་ཅང་གི་བསྡུས་པ་དེ་འདྲ་རེད། འདིའི་ནང་ལོགས་ནས་ཨ་ནི་ས་བོན་དཀྲུག་ཡ་ཡིན་ཟེར་ཡ་ལས། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཅིག་གསལ་བོ་བྱས་ནས་སྒྲིག་ཡིག་དོན་ཚན་29གི་གཏན་འབེབས་དང་འགལ་ཡོད་མེད་དང་དེ་སྲུང་བརྩི་བྱས་ཡོད་མེད་སོགས་གསལ་བོ་བཤད་ཡོད་པ་མ་རེད། ཡིན་ན་ཡང་ཆ་མཚོན་པ་ཞིག་ལ། བོད་སྡོད་བློན་ཆེན་གྱིས་ཨ་ནི་ག་རེ་ཟེར་རེད། ཁོ་རང་ཚོ་ཅིག་གཟེངས་རྟགས་ཞུ་ཡ་གི་ཞུ་རྒྱུ་ཡ་ཞུ་རྒྱུ་བཞག་ཡིན་ཟེར། ད་གཟེངས་རྟགས་ལེན་ཡ་དང་གཟེངས་བསྟོད་ལེན་ཡ་གི་སྲོལ་རྒྱུན་དེ་ཡོད་ཙང་ཨ་ནི་དེ་ལུང་འདྲེན་20ནང་ལོགས་ཐོན་གི་རེད། ད་རེས་ཨ་ནི་བོད་སྡོད་བློན་ཆེན་གྱིས་ཞུ་ཡ་ལ། ཁོ་རང་ཚོ་གི་གོ་སྟངས་ལྟར་ན་བརྗོད་བྱ་ནང་བལྟས་ན་ཨ་ནི་བོད་པ་གི་དཔེ་དེ་ངོས་འཛིན། བོད་པ་གི་དེ་ལ་ལགས་སོ་བྱས་ནས་དཔེ་དེ་གང་བྱས་པ་ནང་བཞིན་ཨ་ནི་ལག་བསྟར་བྱས་ཡོད་ཡ་གི་རྣམ་པ་འདྲ་བོ་ཅིག་མཚོན་གི་ཡོད་རེད། འདི་ཕལ་ཆེར་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་ཁོ་རང་གིས་ཡར་སྙན་ཞུ་ཕུལ་ནས་དཔེ་དེ་ཁོ་རང་གི་གྲུབ་འབྲས་ཅིག་ཡིན་ཟེར་ནས་རང་གི་བསྟོད་པ་གི་ཚུལ་དུ་ཨ་ནི་འདི་འདྲ་ཐུང་ཐུང་ཅིག་བྲིས་ཡ་རེད། ད་ལུང་འདྲེན་བརྒྱད་པ་གི་ནང་ལོགས་ནས་ཨ་ནི་ཚིག་ཅིག་བེད་སྤྱོད་བྱེད་ཡ་འདི། སྔོན་མ་གི་ལུགས་སྲོལ་ཡང་ན་ཁྲིམས་སྲོལ་དེ་བརྩི་བཀུར་བྱས་ནས་ཟེར་ཡ་ཚིག་དེ་ཅིག་ཡོད་རེད། འདི་གིས་ད་མན་ཇུ་གི་སྲིད་གཞུང་གི་ཨ་ནི་དངོས་ཡོད་གནས་ཚུལ་དེ་རྒྱབ་སྲུང་བྱས་ཡོད་ཡ་དེ་ཨ་ནི་ད་ཐེར་འདོན་བྱས་ཡ་རེད། ག་རེ་རེད་ཟེར་ན། ལེའུ་འདིའི་ནང་ལོགས་ནས་སྔ་རྗེས་སུ་དོན་ཚན་དགུ་པ་དང་དོན་ཚན་10པ་ནང་ལོགས་ནས། མན་ཇུ་སྲིད་གཞུང་གི་གཞུང་ཡིག་20ལྷག་གི་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ས་བོན་དཀྲུག་ཡ་ལ་གཞི་རྩ་གི་ཅིག་ཡིད་ཆེས་བྱེད་ཆོག་ཡ་གི་ཡང་ན་གཏན་འབེབས་བྱེད་ཡ་གི་ཁྲིམས་སྲོལ་དང་ལུགས་སྲོལ་དང་གཏན་འབེབས་དེ་འདྲ་ཅིག་རྩ་བ་ནས་ཡོད་མ་རེད། དེ་རེད། དེ་དུས་ད་བོད་པ་གི་ལོ་རྒྱུས་ནང་བྲིས་རྒྱུ་བོད་པ་གི་བྲིས་རྒྱུ་ལྟར་ན། ཏཱ་ལའི་བླ་མ་སྐུ་ཕྲེང་12པ་དང་། ཏཱ་ལའི་བླ་མ་སྐུ་ཕྲེང་12པ་དང་ཨ་ནི་ས་བོན་མ་དཀྲུག་གི་སྔོན་ལ་ངོས་འཛིན་བྱས་ཚར་རེད། ངོས་འཛིན་བྱས་ཚར་རེད། གཏན་འབེབས་བྱས་སྤྲུལ་སྐུ་ཡིན་པ་གཏན་འབེབས་བྱས་ཚར་རེད་ཟེར། འདི་ད་ལྟ་གི་ལེའུ་10པ་གི་ནང་དོན་ཚན་བརྒྱད་པ་ནང་ལོགས་ནས་དེ་ལ་གཟིགས་རོགས་གནང་ཟེར་དེ་དེ་རེད། ད་བོད་པ་གི་བྱེད་སྟངས་འདི་གི་ཏཱ་ལའི་བླ་མ་སྐུ་ཕྲེང་12པ་ཨ་ནི་ས་བོན་མ་དཀྲུག་པའི་སྔོན་ལ་གཏན་འབེབས་བྱས་ཚར་རེད་ཟེར་ཡ་འདི་གི་ཡིས་ད་གོང་གི་དོགས་གཞི་འདི་ཚོ་ཨ་ནི་གསལ་བཤད་ཡག་པོ་ཅིག་ཡོངས་སུ་གསལ་བཤད་ཡོངས་སུ་རྫོགས་པ་ཅིག་བྱེད་ཐུབ་ཡོད་པ་རེད་ཟེར་ཡ་དེ་རེད། ལགས་སོ། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡག་གི་དོན་ཚན་གསུམ་པ་དེ། དོན་ཚན་གསུམ་པ་དེ་ད་ལེའུ་10་པ་གི་དོན་ཚན་བདུན་པ་དེ་རེད། ཏཱ་ལའི་བླ་མ་སྐུ་ཕྲེང་13་པ་ངོས་འཛིན་བྱས་པའི་བརྒྱུད་རིམ་ཟེར། ཕྱི་ལོ་1877། འདིའི་གི་བརྒྱུད་རིམ་འདིའི་གི་མན་ཇུ་བཙན་རྒྱལ་ལ་བོད་ཀྱི་ཐོག་ལ་ནི་དབང་ཆ་མེད་པ་དང་དབང་ཤུགས་མེད་པ་གི་བསྟན་ཡོད་པ་རེད། མེད་པ་དེ་བསྟན་ཡོད་པ་རེད་ཟེར་ཡ་དེ་རེད། འདིའི་གི་རྒྱབ་ལྗོངས་དེ་ཕྱི་ལོ་1875་ཟླ་བ་1། དགོངས་དག་ཕྱི་ལོ་1875་གི་ལོ་ཨ་ནི་རྒྱལ་དབང་སྐུ་ཕྲེང་12་པ་ཚང་ཨ་ནི་སྐུ་མྱ་ངན་ལས་འདས་པ་རེད། ཕྱི་ལོ་1877་གི་ལོ་བོད་སྡོད་བློན་ཆེན་སུང་ཀུའེ་ཟེར་ཡ་གི་ཨ་ནི་སྙན་ཞུ་ཕུལ་དོན་ལ། བོད་ཀྱི་ཕྱོགས་ནས་ཨ་ནི་སྤྲུལ་སྐུ་ཁྲི་བྲེ་བོད་དེ་ཡང་སྲིད་ངོ་མ་དེ་རྙེད་ཡིན། དེ་ཡིན་པའི་ཆ་ནས་ཨ་ནི་ད་ག་རེ་ཟེར་དགོས་རེད། བོད་ཕྱོགས་ད་རྙེད་ཡོད་ཙང་ཨ་ནི་ཅིག་གསལ་བོ་དེ་དཀྲུག་མ་དགོས་ཡ། བྱས་ན་གསལ་བོ་དེ་མ་དཀྲུག་ན་འགྲིག་གི་རེད་པས་ཟེར་ཨ་ནི་དེ་འདྲ་ཞུས་ཡོད་རེད། དེ་མིན་ག་ནས་ཨ་ནི་མན་ཇུ་སྲིད་གཞུང་གི་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། དགའ་བ་དང་ཨ་ནི་མགྱོགས་པོའི་སྒང་ནས་ཨ་ནི་དེ་ལ་ཆོག་མཆན་སྤྲད་ཡ་རེད་ཟེར་དེ་རེད། ད་ལུང་འདྲེན་བྱས་པ་དེ། ལུང་འདྲེན་བྱས་པ་གི་ད་ཡིག་ཚང་གི་ཁུངས་དེ་ཡོན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་དུམ་པ་ལྔ་པ། ད་འདི་དེབ་འདི་གི་ཡིག་ཚང་འདི་གི་མིང་ཧ་ཅང་རིང་པོ་ཡིན་ཙང་འདི་ནི་ད་གཤམ་དུ་ཨ་ནི་ཡོན་ནས་བཟུང་ཟེར་ཡ་གི་ཨ་ནི་འདིའི་ནང་ལོགས་ལ་ཡོན་ནས་བཟུང་ཞེས་ནས་དེ་ནས་ཨ་ནི་འདེམས་སྒྲིག་ཚུལ་འདེམས་སྒྲིག་ཟེར་ཡ་འདིའི་ནང་དུ་བསྡུ་རྒྱུ་ཡིན་ཟེར་ཡ་དེ་རེད། དེ་གི་ཤོག་གྲངས་1853་གི་ནང་ལོགས་ནས། དགོངས་དག་སུན་ཡོན་རེད་ཟེར། སུན་ཀུའེ་ཟེར། སུན་ཡོན་གྱིས་སྙན་ཞུ་ཕུལ་དོན་ལ་ཏཱ་ལའི་བླ་མ་སྐུ་ཕྲེང་13་པའི་སྤྲུལ་སྐུ་བོན་སྤྲུལ་མི་དགོས་པར་ཞུ་བའི་སྙན་ཞུ། གོང་ཞུས་ཁྲི་ལོ་གསུམ་པ་ཕྱི་ལོ་1877་ཟླ་བ་5་ཡི་ཚེས་11་ཉིན། ད་སྐུ་གཡོག་སུན་ཡོན་གྱིས་པུས་མོ་སར་བཙུགས་ཏེ་སྙན་ཞུ་ཕུལ་དོན། བོད་གཞུང་གི་ལས་དོན་འཛིན་སྐྱོང་དཔོན་རིགས་མང་པོས་འཛིན་སྐྱོང་གིས་བོད་ཡོངས་ཀྱི་མི་མང་སྣེ་ཁྲིད་དེ་སྙན་ཞུ་སྒྲོན་པ་ནི། ཏཱ་ལའི་བླ་མ་སྐུ་ཕྲེང་ངོ་མ་རྙེད་ཟེར། ད་རྙེད་སོང་། རིག་པ་རྣོ་ལ་ཐུན་མོང་མ་ཡིན་པ་གཅིག་ལས་མི་འདུག་གཞན་གཉིས་ཡོད་རུང་དམིགས་བསལ་གྱི་དཔང་རྟགས་སོགས་མེད། ཕྱག་འཚལ་ནས་གོང་མའི་བཀའ་དྲིན་གྱིས་བྱིས་པ་ཁྱད་འཕགས་ཅན་སྤྲུལ་པའི་སྐུ་ངོ་མ་གདན་འདྲེན་ཞུས་ཏེ་ཏཱ་ལའི་བླ་མའི་སྤྲུལ་པའི་སྐུ་དུ་ངོས་འཛིན་བྱ་རྒྱུ་ཡིན་ན། ཀུན་གྱི་རེ་བ་དང་ཡིད་ཆེས་དེ་བཞིན་ཁྱད་འཕགས་ཐུན་མོང་མ་ཡིན་པ་དང་ཨ་ནི་ཕུལ་བ་མི་ནོར་བའི་ཕྱིར་བོན་སྤྲུལ་བྱེད་མི་དགོས་པ་ཞུས་ཆོག་གམ། སྐུ་གཡོག་ངས་བརྟག་དཔྱད་བྱས་པ་ལྟར་ན། བོད་པར་བསོད་ནམས་ཆུང་བས་རྫུན་མས་ངོ་མ་མགོ་མང་བར་བྱས་པ་དང་ཨ་ནི་ཀུན་བློ་ཕམ་འབྱུང་ཟེར། ད་ངོ་མ་དེ་ངོ་མ་གི་རྫུན་མ་གི་ངོ་མ་དེ་ཚབ་བྱེད་ཀྱི་ཨ་ནི་མི་ཚང་མ་བློ་ཕམ་འབྱུང་གི་འདུག་ཟེར་དེ་རེད། འདི་ནི་དུས་དང་བསྟུན་ནས་བྱིས་པ་ཁོ་ན། འོ་ད་འདི་ནས་བ་གི་དུས་ཚོད་དང་བསྟུན་ནས་ཨ་ནི་བྱིས་པ་ཁོ་ན་ཡིན་པ་ལས་ཅིག་ཡར་མར་འཁྲུག་མེད་ཟེར་ཡ་དེ་རེད། རྗེས་ཕྱོགས་འདིའི་རྒྱུན་སྲོལ་དུ་བྱེད་མི་ཆོག་གཟབ་ནན་གྱིས་ཕུལ་ཟེར་ཡ། འོ་ད་དེ་ལུང་འདྲེན་གྱི་དེ་རེད། ལུང་འདྲེན། འོ་ད་ལྟ་དང་དེ་གཤམ་ན་ཚིག་གཅིག་ཡོད། ད་དམག་དོན་བློན་ཆེན་གྱིས་གོང་མའི་བཀའ་དང་ལེན་ཞུས། བཀའ་གཞན་ཡོད། གོང་མའི་ཞབས་ཀྱིས་བཅགས། ད་དེ་འདི་ཀྲུང་གོའི་ལོ་རྒྱུས་ཡིག་ཚགས་ཁང་དང་པོ་རུ་གཉེར་བའི་མལ་ཆེན་བཀོད་པའི་སྙན་ཞུ་ཟེར། ད་འདི་རེད། ད་ལུང་འདྲེན་འདིའི་ནང་ལོགས་ནས་ཨ་ནི་ད་ལྟ་སྐབས་དེའི་གི་སུན་ཡོན་གི་ཨ་ནི་སྙན་ཞུ་ཕུལ་ནས་ད་ལྟ་ད་སྤྲུལ་སྐུ་གཅིག་ ཡང་དག་པ་ཡིན་པའི་ཨ་ནི་འཁྲུལ་ཁྲེལ་མེད་པའི་ཨ་ནི་ཡང་སྲིད་ཅིག་རྙེད་ཡ་ཡིན། དེ་ཡིན་པའི་ཆ་ནས་བོད་པ་ཚང་བོད་གཞུང་དང་ཚང་མ་གི་ཨ་ནི་ད་དེ་ས་བོན་དཀྲུག་མ་དགོས་ཡ་གི་ཨ་ནི་ཞུ་བ་ཕུལ་འདུག་ཟེར་ཡ་དེ་རེད། དེ་མ་ཚད་ད་དཔེ་ངས་ཞིབ་འཇུག་བྱས་དུས་སྒང་ལ་ཨ་ནི་བོད་པ་དེ་ཚོ་བསོད་ནམས་ཆུང་བའི་རྐྱེན་གྱིས་ཨ་ནི་རྫུན་མ་ངོ་མ་བྱས་ཡོད་དེ་འདྲ་བྱས་ནས་ཨ་ནི་མི་ཚང་མ་བློ་ཕམ་བྱུང་གི་འདུག་ཟེར། དེ་ཡིན་པའི་ཆ་ནས་ད་ད་ལྟ་བུ་གི་དུས་ཚོད་ཀྱི་དགོས་མཁོ་དང་བསྟུན་ནས་ཨ་ནི་འདི་འདྲ་ཞུས་པ་ཡིན་ཟེར། རྗེས་མ་དེ་འདྲ་ཞུ་ཆོག་གི་མེད་ཟེར། ད་སྔོན་མ་གི་ཁྲིམས་སྔོན་མ་གི་ལུགས་སྲོལ་ལྟར་འགྲོ་དགོས་ཟེར་ཡ་དེ་དེ་འདྲ་གི་སྙན་ཞུ་ཕུལ་དུས་སྒང་ལ་ད་འདི་གོང་མ་གི་ད་ལྟ་དམག་དོན་བློན་ཆེན་གྱི་ཨ་ནི་དམག་དོན་བློན་ཆེན་ཁང་ལ་ཨ་ནི་ད་ལྟ་གི་གོང་མ་གི་བཀའ་ཕུལ་བ་ནང་བཞིན་ཨ་ནི་བཀའ་ཡིག་གཞན་དག་ཡོད་ཟེར། ད་དེ་ཞིབ་ཀྱིས་བཅག་ཟེར་དུས་སྒང་ལ་གོང་མ་གི་ད་བཀའ་ཡིག་འདི་ཆ་ཚང་བལྟས་ཡོད་ཡ་དང་དེ་གཏན་འབེབས་ཀྱི་བྱས་ཡ་ཡིན་པ་དེ་གསལ་བོ་མཚོན་དགོས་རེད། ད་ལུང་འདྲེན་གྱི་རྗེས་ནས་ཨ་ནི་ཡིག་བཤུས་རེད་ཟེར། ཡིག་བཤུས་དེ་བོད་དོན་བློན་ཆེན་ནམ་བོད་དོན་ཨམ་བན་གྱི་ཡང་བསྐྱར། ཡང་བསྐྱར་ཟེར་དུས་སྒང་ལ་ད་འདི་རྒྱལ་དབང་སྐུ་ཕྲེང་དགུ་པ་བཅུ་པ་གི་ཨ་ནི་གི་བྱེད་སྟངས་དེ་ཡང་བསྐྱར་བེད་སྤྱོད་བཏང་བ་རེད། དེ་ག་རེ་རེད་ན། སྤུ་གུ་གཅིག་མཐའ་རྙེད་མ་སོང་རེད། ད་ཅིག་ཤེས་རིག་དང་ལྡན་ཁྱད་འཕགས་ཅན་གྱི་སྤུ་གུ་གཅིག་མཐའ་རྙེད་མ་སོང་རེད། ཨ་ནི་དེ་ས་བོན་མ་དཀྲུགས་ན་འགྲིག་གི་རེད་པས་ཟེར་ཡ་ཨ་ནི་ཐབས་ཤེས་དེ་རེད། ད་ཡིན་ན་ད་རེས་ཀྱི་འདི་ནང་འགལ་ཟླ་དེ་ཨ་ནི་གོང་གི་རྒྱལ་དབང་སྐུ་ཕྲེང་དགུ་པ་དང་བཅུ་པ་ལས་ཨ་ནི་ག་རེ་ཟེར་དགོས་རེད། ཞིབ་ཚགས་མིན་པ་དང་ཨ་ནི་དེ་ལས་གད་མོ་ཤོར་དགོས་ཡ་དེ་འདྲ་གནས་སྟངས་རེད། དེ་དང་པོ་དེ། འདིའི་སྔོན་ལ་ཨ་ནི་ཐེངས་མང་པོ་ལ་ཨ་ནི་ཡིག་འབྲུ་གཅིག་མཐའ། ཐེངས་མང་པོ་ལ་ཡིག་འབྲུ་གཅིག་མཐའ་བྱུང་མ་སོང་ཟེར་དེ་འདྲ་བཤད་ཡ་མ་རེད་པས། ཨ་ནི་དེ་ནས་ཨ་ནི་ཡིག་འབྲུ་གཅིག་མཐའ་མེད་ཙང་ཨ་ནི་ད་ས་བོན་དཀྲུག་མ་དགོས་ཡ་གི་ཨ་ནི་ཁ་གཡར་ས་དེ་ཆགས་རེད། དེ་རེད། ད་ཨ་ནི་འདི་དཔེ་དེ་ཐེངས་མང་པོ་བཤད་ཡ་དེ་ཨ་ནི་ཡིག་འབྲུ་གཅིག་ཆག་དུས་སྒང་ལ་ཨ་ནི་དེ་ས་བོན་མ་དཀྲུག་ཡ་གི་རྒྱུ་མཚན་ལ་འགྲོ་གི་མ་རེད་ཟེར། ཨ་ནི་དེ་འདྲ་མང་པོ་བཤད་ཡོད་རེད། དེ་འདི་རྩ་བ་ཉིད་ནས་ཨ་ནི་ས་བོན་མ་དཀྲུག་ཡ་གི་ཨ་ནི་རྒྱུ་མཚན་དུ་འགྲོ་གི་མ་རེད་ཟེར། དེ་རེད། གཉིས་པ་དེ། ཆན་ལུང་དང་ཅ་ཆིང་གོང་མ་གཉིས་ཀྱི་སྐབས་སུ་ཨ་ནི་འདི་ལ་དཔེ་དེ་ག་རེ་ཟེར། བཀའ་བཀྱོན་ནན་པོ་གནང་ཡོད་པ་རེད། ག་རེ་བཀའ་ནན་པོ་གནང་ཡོད་པ་རེད། ག་རེ་བྱས་ཡོད་ཟེར་ན། རྗེས་མ་ངེས་པར་དུ་ཨ་ནི་འགྲོ་སྲོལ་ལྟར་བྱེད་ཡ། སྲོལ་རྒྱུན་འགྲོ་སྟངས་ལྟར་མ་བྱེད་ཡ་ན་ཨ་ནི་ཉེས་པ་ཆེན་པོ་གཏོང་གི་ཡིན་ཟེར་ཡོད་རེད། ད་ལྟ་ད་སུན་ཡན་གྱིས་སྙན་ཞུ་ཕུལ་ནས་ཨ་ནི་སྙན་ཞུ་ནང་ལོགས་ནས་ཨ་ནི་ཁོ་རང་གི་ད་རྒྱུ་མཚན་འདྲ་བོ་བཀོད་ཡ་དེ་ག་རེ་རེད་ཟེར་ན། ད་སྤུ་གུ་འདི་གཅིག་པུ་མཐའ་ཡོད་མ་རེད། ཁྱད་འཕགས་ཅན་གྱི་སྤུ་གུ་སྤུན་ཟླ་གཞན་དང་མ་འདྲ་བ་གཅིག་མཐའ་ཡོད་མ་རེད་ཟེར། འདིའི་ས་བོན་དཀྲུག་ཡ་དཀྲུག་དེ་འདྲ་བྱས་ན། ཨ་ནི་ངོ་མ་ངོ་མ་རྫུན་མ་དང་རྫུན་མ་ངོ་མ་ཆགས་ཡ་གི་ཨ་ནི་དེ་འདྲ་གི་ཨ་ནི་འཁྲུག་འགྲོ་གི་རེད། དེ་འདྲའི་སྒང་ལ་ཨ་ནི་དེ་འདྲ་གི་ངོ་མ་རྫུན་མ་གི་ངོ་མ་གི་ཚབ་བྱས་དེ་འདྲ་བྱས་ན་ཨ་ནི་མི་མང་པོ་ཨ་ནི་བློ་ཕམ་བྱུང་གི་རེད། དེ་འདྲ་བྱས་པ་རེད། འདིའི་གི་ཐད་ཀར་དུ་ཨ་ནི་སྒྲིག་ཡིག་དོན་ཚན་29་གི་དོན་ཚན་དང་པོ། ད་ཡིག་འབྲུ་གཅིག་མཐའ་སྤུ་གུ་གཅིག་མཐའ་མེད་དུས་སྒང་ལ་ཨ་ནི་ས་བོན་དཀྲུག་དགོས་ཡ་གི་ཨ་ནི་རྩ་འཛིན་དེ་དེ་ལ་ཐད་ཀར་དུ་ཨ་ནི་ཁ་གཏད་བཅག་རེད། ད་འདི་དོན་ངོ་མས་བྱས་ན་ངོ་ལོག་བྱས་སོང་ངོ་ལོག་བྱས་སོང་ཟེར་ཡ་ཨ་ནི་དོན་དག་དེ་རེད་ཟེར་དེ་རེད། ད་ཡིག་བཤུས་བཞི་པ་དེ། ད་སུན་ཡན་གྱི་མཐའ་མཇུག་གི་འདི་སྙན་ཞུ་གི་མཐའ་མཇུག་ལ་ཡང་མཐའ་མཇུག་གི་ཚིག་དེ་ལ་ཡང་རྗེས་ཕྱོགས་ངེས་པར་དུ་འདི་ལྟར་བྱེད་ཆོག་གི་མ་རེད། ངེས་པར་དུ་གོང་ནས་གཏན་འབེབས་བྱེད་རྒྱུ་གི་ལུགས་སྲོལ་ལྟར་འགྲོ་དགོས་པ་རེད་ཟེར་ཡ་ཚིག་དེ་བཀོད་ཡོད་རེད། ད་འདི་འདྲ་བྱེད་མི་ཆོག་ཟེར་སྔོན་མ་ལ་ཐེངས་མང་པོ་བྱས་པ་མ་རེད་པས་ཟེར་ཡ་དེ་རེད། དེ་ད་ལུང་འདྲེན་11་པ། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཡིག་ཆ་ཟེར་ཡ་དེ་གི་ཤོག་གྲངས་4416། ཀོང་ཞི་ཁྲི་ལོ་གསུམ་པ་ཟླ་བ་དྲུག་པ་སྤྱི་ལོ་1877་ཟླ་བ་བདུན་པའི་ཚེས་14་ཉིན། དེ་གི་བརྗོད་བྱ་དེ། བརྗོད་བྱ་བོད་དོན་དོན་གཅོད་བློན་ཆེན་ཟེར་གི་འདུག་ཨ་ནི་སུན་ཡན་གྱི་སྙན་ཞུ། རྩད་གཅོད་བྱས་ཏེ་རྙེད་པའི་བྱིས་པ་ཁྱད་འཕགས་ཅན་དེར་བོན་དཀྲུག་བྱ་མི་དགོས་པར་ཏཱ་ལའི་བླ་མས་ སྤྲུལ་སྐུར་ངོས་འཛིན་བྱས་ཆོག་གམ། ཟེར། དེ་རེད། དེ་ལ་བཀའ་ཐོབ་དོན། སྙན་ཞུ་དེ་ལ་ནི་བཀའ་ལན་འདྲ་བོ་གོང་མ་བཀའ་ལན་ག་རེ་གནང་ན། ཀུན་དགའ་རིན་ཆེན་གྱི་སྲས་བློ་བཟང་ཐབས་མཁས་རྒྱ་མཚོ་ནི་ཏཱ་ལའི་བླ་མའི་སྤྲུལ་པའི་སྐུ་ཡིན་པའི་ཆ་ནས་ཨ་ནི་བོད་སྤྲུལ་བྱ་མི་དགོས་ཟེར་ཡ་དེ། འོ་ད་སྐབས་དེ་གི་མན་ཇུ་གི་བོད་སྡོད་དོན་གཅོད་བློན་ཆེན་ཟེར་གི། 驻藏办事大臣 ཟེར་གི་འདུག་ཨ་ནི་ཁོ་རང་གི་ད་སུན་ཡན་གི་ཨ་ནི་སྙན་ཞུ་ཕུལ་ནས་ད་ཕ་གི་འདི་ཡ་མཚན་ཡིན་པའི་ཆ་ནས་ཨ་ནི་སུན་ཡན་མ་སྤྲུལ་ན་འགྲིག་གི་རེད་པས་ཟེར། ཏཱ་ལའི་བླ་མ་སྤྲུལ་སྐུ་ར་ངོས་འཛིན་བྱས་ན་འགྲིག་གི་རེད་པས་ཟེར་དུས་སྒང་ལ་ད་གོང་མ་བཀའ་ག་རེ་གནང་བ་རེད་ཟེར་ན། ད་ལྟ་གི་ཀུན་དགའ་རིན་ཆེན་གྱི་སྲས་བློ་བཟང་ཐབས་མཁས་རྒྱ་མཚོ་ཏཱ་ལའི་བླ་མའི་སྤྲུལ་སྐུ་ཡིན་ཟེར། དེ་ལ་སུན་ཡན་སྤྲུལ་མི་དགོས་ཟེར་ཨ་ནི་དེ་བཀའ་ཡིག་དེ་གནང་ཤག་ད་འདི་ལ་ཡེ་ཤུ་དོན་ཚན་དང་པོ། དེའི་སྔོན་ནས་ལུང་འདྲེན་གཉིས་པ་ནང་ལོགས་ནས་ག་རེ་བསྟན་ཡོད་པ་རེད་ཟེར་ན། ཏཱ་ལའི་བླ་མ་སྐུ་ཕྲེང་དགུ་པ་ངོས་འཛིན་པའི་སྐབས་སུ་ཇ་ཆེན་གོང་མ་གི་ཨ་ནི་ཁྲིམས་འགལ་བྱས་ནས། ད་རྒྱ་ནག་གི་བྱས་ན་ཁྲིམས་འགལ་བྱས་ནས་ཨ་ནི། ཁྲིམས་འགལ་བྱས་ནས་ཨ་ནི། ཁྲིམས་འགལ་ཐེངས་མ་གཅིག་བྱས་ཡ་རེད། དེ་མ་ཚད་ཨ་ནི་དེའི་སྐོར་ལ་ད་སོ་སོ་གི་རྒྱུ་མཚན་འདྲ་བོ་བཙལ་ཡ་དང་ནི་བཙལ་ཡ་དེ། ད་ཕ་གི་འདི་རྦད་དེ་ཁྱད་འཕགས་ཅན་ཡིན་པ། གལ་ཏེ་ཆན་ལུང་གོང་མ་བཞུགས་ཡོད་ན་ར་ཨ་ནི་ཁོ་རང་གི་ད་ལྟ་འདི་ལྟར་དང་འགལ་ནས་བྱེད་ཀྱི་རེད་ཟེར་ཡ་དེ་འདྲ་བྱས་ཡོད་རེད། དེ་མ་ཚད་ཨ་ནི་ད་ཁོ་རང་གི་མཐའ་མཇུག་ད་ལྟ་དང་མ་བརྗེད་ནས་ག་རེ་བྱས་ཡོད་རེད་ན། ད་ཐེངས་རྗེས་མ་དེ་འདྲ་བྱས་ན་ཨ་ནི་ད་ཆོག་མཆན་སྤྲད་ཀྱི་མིན་ཟེར་ཡ་དེ་འདྲ་བྱས་ཡོད་རེད། དེ་མ་ཚད་ཨ་ནི་དེ་འདྲ་བྱས་མི་ཆོག་པ་མ་ཚད་ཨ་ནི་ཁྲིམས་འགལ་བྱས་ན་ཉེས་པ་གཏང་གི་ཡིན་ཟེར་ཡ་དེ་འདྲ་བྱས་ཡོད་རེད། ཡིན་ན་ཡང་ད་ད་ལྟ་ཕྱི་ལོ་1877གི་ལོ། ཨ་ནི་སྙན་ཞུ་ཕུལ་ཡ་འདི་གི་ཨ་ནི་ཆན་ལུང་དང་ཇ་ཆེན་གོང་མ་གཉིས་གི་ཨ་ནི་བཀའ་དང་འགལ་བསྡད་ཡོད་རེད། ཡིན་ན་ཡང་ད་མན་ཇུ་སྲིད་གཞུང་གི་དེ་ལ་རྦད་དེ་འདྲི་གཅོད་ཡང་ན་དེ་ལ་དོགས་འདྲི་གི་ཚིག་གཅིག་ལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་ཟད། ཟེར་ཐ་ན་ངོ་སོ་སོང་བ་ཙམ་གྱི་ག་རེ་ཟེར་དགོས་རེད། ངོ་སོ་སོང་བ་ཙམ་གྱི་ཚིག་དཔེར་ན་ད་ད་རེས་ཁྲིམས་འགལ་བྱེད་ཡ་དེའི་རྒྱུ་མཚན་དེ་འདྲ་དེ་འདྲ་ཡིན་ཡ། རྗེས་མ་དེ་འདྲ་འགལ་ཆོག་གི་མ་རེད་ཟེར་ཡ་དེ་འདྲ་གི་ཚིག་ཅིག་ཡང་ཐོན་ཡོད་མ་རེད། དེ་མ་ཐོན་ནས་ཨ་ནི་ཤར་རྒྱག་ཨ་ནི་ཆོག་མཆན་སྤྲད་བཞག་རེད་ཟེར། ད་ཆོག་མཆན་ཟེར་ཡ་དེ་སྟག་གི་ནང་ན་ཆོག་མཆན་སྤྲད་བཞག་རེད། དེ་ཡིན་པའི་ཆ་ནས། ང་ཚོ་ལུང་འདྲེན་11པ་འདི་ཁོ་ན་ལ་ཨ་ནི་བལྟས་ཡ་ཡིན་ན་ཡང་འདིའི་ཕྱིའི་རྣམ་པ་སྒང་ནས་ཨ་ནི་མན་ཇུ་སྲིད་གཞུང་གིས་ཨ་ནི་ད་བོད་ཀྱི་ལས་དོན་སྐོར་ལ་ཨ་ནི་རྒྱལ་བློན་ཚང་མ་མཉམ་འབྲེལ་བྱས་ནས་ཨ་ཁེ་ཝུ་གི་སྡེ་ཁག་ཁྲིད་ཀྱི་ཡོད་ཡ་དེ་གསལ་བོ་རེད་ཟེར་དེ་རེད། ད་ཡེ་ཤུ་གཉིས་པ་དེ། ད་ལྟ་ང་ཚོ་གོམ་གང་མདུན་སྤོས་ཀྱིས་ད་ལྟ་ཡང་བསྐྱར་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཨ་ནི་བསམ་བློ་ཅིག་བཏང་བ་ཡིན་ན། དེབ་འདིའི་གི་ནང་ལོགས་ནས་ཐེངས་མང་པོ་ལ་ཨ་ནི་མན་ཇུ་བཙན་རྒྱལ་གྱིས་ཨ་ནི་མན་ཇུ་བཙན་རྒྱལ་ལ་བོད་གཞུང་དང་བོད་མི་མང་བོད་ཀྱི་ཐོག་ལ་ཨ་ནི་དབང་ཆ་མེད་ཡ་དེ་ང་ཚོས་བདེན་དཔང་བྱས་ཚར་རེད། ད་ཡིན་ན་ཡང་ལྷག་པར་དུ་ད་ག་བ། བམ་པོ་བཞི་བ་ལེའུ་བཞི་བའི་ནང་ལོགས་ནས་ང་ཚོས་བདེན་དཔང་ག་རེ་བྱས་རེད། ཕྱི་ལོ་1855གི་ལོ། གོ་བ་དམག་འཁྲུག་ཐེངས་གསུམ་པ་གི་སྐབས་སུ། མན་ཇུ་བཙན་རྒྱལ་རྩ་བ་ཉིད་ནས་ཨ་ནི་དེའི་སྒང་ལ་མཉམ་ཞུགས་བྱེད་ཐུབ་མེད་པ། ཁ་བ། བམ་པོ་བཞི་བ་ལེའུ་གསུམ་པའི་དོན་ཚན་བཞི་བ་ནང་ལོགས་ནས་ང་ཚོས་བདེན་དཔང་བྱེད་ཡ་དེ་ཕྱི་ལོ་1865གི་ལོ་ཐུང་ཀྲི་ཁྲི་ལོ་བཞི་བ་གི་སྐབས་སུ་ཨ་ནི་བོད་དང་མན་ཇུ་བཙན་རྒྱལ་གཉིས་ཀྱིས་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ན་ཡོད་ཡ་གི་བོད་ཀྱི་ད་ལྟ་གི་ཉག་རོང་གི་ས་ཆ་གི་བདག་དབང་འཕྲོག་རྩོད་བྱེད་པའི་སྐབས་སུ། མན་ཇུ་གི་དེའི་མཇུག་འབྲས་དེ་མན་ཇུ་གི་དམག་དཔོན་དང་ནི་དམག་དེ་ཚོ་ནི་ག་རེ་ཟེར། དམག་འཁྲུག་ལ་ཞུགས་མ་ཕོད་ནས་ཨ་ནི་ད་ཅིག་བོད་གཞུང་གི་ངོས་ནས་ཨ་ནི་བོད་གཞུང་གི་དཔོན་རིགས་ངོས་ནས་ཨ་ནི་ཉག་རོང་དབང་སྒྱུར་བྱེད་ཡ་དང་ཨ་ནི་ཁྲལ་བསྡུ་ཡ་དེ་འདྲ་བྱས་ཡོད་རེད། དེའི་རྗེས་སུ་མན་ཇུ་གཞུང་གི་ཐེངས་མང་པོ་ལ་ཉག་རོང་ཕྱིར་འཕྲོག་འདོད་བྱས་ཡ་རེད་དེ་ཨ་ནི་ཁོ་ཚོ་ཕམ་ཁ་བྱུང་བ་རེད། འཕྲོག་མ་ཐུབ་པ་རེད། ཕམ་ཁ་བྱུང་བ་རེད་ཟེར་ཏེ། ད་འདི་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ཕྱི་ལོ་1855་གི་གཡས་གཡོན་འདི་བོད་ནི་ཡོངས་སུ་ཨ་ནི་རང་བཙན་ཡིན་པ་དང་། ཨ་ནི་མན་ཇུ་བཙན་རྒྱལ་དང་འདྲ་མཉམ་ཡིན་པའི་རྒྱལ་ཁབ་ཅིག་ཡིན་པ་དེ་ཨ་ནི་ད་བདེན་དཔང་གསལ་བོ་བྱས་ཡོད་རེད། བོད་ཕྱི་ལོ་1865་སྐབས་སུ་བོད་དང་ཐ་ན་སི་ཁྲོན་ཞིང་ཆེན་གྱི་མཐའ་ན་ཡོད་ཡ་གི་ཨ་ནི་བོད་ཀྱི་ས་ཁུལ་དེ་ཚོ་ཨ་ནི་ས་ཁུལ་བོད་རིགས་ཀྱི་ས་ཁུལ་དེ་ཚོ་ཨ་ནི་བོད་གཞུང་གི་ངོས་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། དབང་སྒྱུར་བྱས་ནས་ཨ་ནི་བཙན་བཟུང་བྱས་ནས་དབང་སྒྱུར་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ན་ལོ་11་གི་རྗེས་སུ་ཕྱི་ལོ་1877་གི་ལོ་སུ་ཨ་ནི་འདིའི་སྐབས་སུ་ཉ་ཐ་དམག་འཁྲུག་གི་རྗེས་མན་ཇུ་སྲིད་གཞུང་གི་རྒྱལ་རབས་ཀྱི་མཇུག་ཙམ་རེད། འདིའི་སྐབས་སུ་བོད་གཞུང་གི་ངོས་ནས་ཅིག་མན་ཇུ་བཙན་རྒྱལ་གྱི་སིལ་བུར་དཀྲུགས་ནས་ཨ་ནི་ཅིག་སིལ་བུར་དཀྲུག་ཡ་ལ་ཇུས་གཏོགས་བྱེད་ཡ་ལ་སོགས་པ་དེ་འདྲ་ཅིག་ཨ་ནི་ཕལ་ཆེར་དེ་འདྲ་སྐོར་དེ་ལ་ཨ་ནི་བོད་གཞུང་གིས་ཡ་ཁོ་རང་བྱེད་ཀྱི་མ་རེད། དེ་ཡིན་པའི་ཆ་ནས་ད་ལུང་འདྲེན་11་དང་12་ཀྱི་ནང་ལོགས་ནས་བརྗོད་བྱ་འདི་ཚོ་གིས་ག་རེ་བདེན་དཔང་བྱེད་ཡ་རེད་ན། མན་ཇུ་སྲིད་གཞུང་གི་བོད་ཀྱི་ལས་དོན་ཐོག་ལ་དུས་རྒྱུན་དུ་ཨ་ཁེ་བོ་གི་ཨ་ནི་སྡེ་ཁག་འཁྲབ་ཀྱི་ཡོད་ཡ་དང་། ཨ་ཁེ་བོ་གི་ད་ག་རེ་ཟེར་དགོས་རེད། བདེན་པ་མ་ཡིན་པའི་ཨ་ནི་ཀུན་སྤྱོད་མང་པོ་ཅིག་ཡོད་ཡ་དེ་གསལ་བོ་རེད་ཟེར་དེ་རེད། དེ་ནས་དབྱེ་ཞིབ་གསུམ་པ། ཕྱི་ལོ་1877་གི་ལོ། མན་ཇུ་སྲིད་གཞུང་གི་དབང་ཆ་དེ་ཨ་ནི་ཚི་ཞི་གི་ལག་ལ་ལག་པ་ཤོར་བ་རེད། ཁོ་རང་གིས་ཨ་ནི་མེས་རྒྱལ་གྱི་ཨ་ནི་ད་གཟི་བྱིན་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ། ཁོ་རང་ད་རྒན་རྒོན་མུ་མཐུད་ལོ་23་གི་རྗེས་དེ་ཕྱི་ལོ་1900་གི་སྐབས་སུ་ཡིན་ན་ཡང་ཁོ་རང་གིས་རྦད་དེ་བློ་ཁོག་ཆེན་པོའི་ངང་ནས། ཁོ་རྒན་རྒོན་དེ་འདྲ་ཆགས་ཡོད་ན་ཡང་བློ་ཁོག་ཆེན་པོའི་ངང་ནས་ཨ་ནི་རྦད་དེ་ཡེ་ཧི་ཐོན་དང་ཨ་ནི་འཛམ་གླིང་གི་རྒྱལ་ཁབ་སྟོབས་ཆེན་བརྒྱད་དང་མཉམ་དུ་ཨ་ནི་དམག་འཁྲུག་རྒྱག་ཐུབ་ཕོད་ཀྱི་ཡོད་པ་རེད། འདི་ནས་ཨ་ནི་ད་ལྟ་ལས་སླ་བོའི་སྒང་ནས་བོད་ལ་བོད་གཞུང་གི་དང་བོད་ཀྱི་ཨ་ནི་ཁོང་ཁྲིམས་འགལ་བྱེད་ཀྱི་བཅུག་གི་ཡོད་རེད། འདི་ག་རེ་བསྟན་ཡ་རེད་ཟེར་ན། ཚི་ཞི་གི་ཨ་ནི་ཕྱི་ལོ་1900་གི་སྐབས་སུ། ཚི་ཞི་ལ་མཚོན་ན་ཨ་ནི་ཕྱི་ལོ་1900་གི་སྐབས་སུ་འཛམ་གླིང་གི་རྒྱལ་ཁབ་སྟོབས་ཆེན་བརྒྱད་ལ་དམག་བརྒྱབ་ནས་རྒྱལ་ཁ་ཐོབ་ཡ་དང་། ཨ་ནི་ཕྱི་ལོ་1877་གི་ལོ་ལ་བོད་ལ་སྒྲིག་གཞི་བཟོ་ཡ་དང་བོད་ལ་ཅིག་དབང་ཤུགས་བེད་སྤྱོད་བྱེད་ཡ་གི་དེའི་ཕྱིར་བསྡུ་བྱས་ན་བོད་ལ་དབང་ཤུགས་སྤྲད་ཡ་དེ་གི་རེ་བ་ཆེན་པོ་ཡོད་པ་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་གི་ཡང་བསྐྱར་མན་ཇུ་སྲིད་གཞུང་གི་དཔེར་ན་ཉག་རོང་གི་དཔལ་མགོན་ལ་ཨ་ནི་ག་རེ་ཟེར། ད་ལྟ་མགྲིན་འབུལ་མ་ཐོན་ཡ་གི་བྱེད་སྟངས་དེ། ལེའུ་གསུམ་པ་གི་ནང་གསེས་གཉིས་པ་ལུང་འདྲེན་དྲུག་པ་དང་། ཨ་ནི་ལེའུ་གཉིས་པ་ལུང་འདྲེན་15་ལ་སོགས་པ་ནང་ལོགས་ལ་ད་མན་ཇུ་གི་གཡོ་སྒྱུ་འཁྲབ་གི་ཡོད་ཡ་གི་ཨ་ནི་བྱེད་སྟངས་དེ་དང་གཅིག་པ་རེད། དབྱེ་ཞིབ་བཞི་པ། ད་མན་ཇུ་གི་གཞུང་ཡིག་ད་ལྟ་གོང་ནས་ཡི་གེ་འདི་ཚོ་ལྟ་ཡ་ནི་མན་ཇུ་གི་གཞུང་ཡིག་ནང་ལོགས་ནས་གཅིག་གྱུར་གྱི་ངང་ནས་ཨ་ནི་ད་ལྟ་གི་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་འདྲ་གི་ཅིག་ཡོད་པ་རྩ་བ་ཉིད་ནས་གླེང་ཡོད་པ་མ་རེད། རྒྱ་ནག་དམར་ཤོག་གི་ད་ལྟ་གི་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་ཟེར་ཡ་གི་འདིའི་གི་སྐྱག་རྫུན་འདི་འགེབས་ཡ་གི་ཆེད་དུ་ཨ་ནི་ད་ལྟ་ཡོན་ནས་བཟང་ཟེར་ཡ་གི་ཨ་ནི་ཡིག་ཆ་དེ་འདྲ་ཅིག་བསྒྲིགས་ཡ་རེད་ཟེར། དུམ་པ་ལྔ་པ་དེ་ཤོག་གྲངས་1847་ནས་1853་གི་ནང་ལོགས་ནས་ཨ་ནི་འདི་འདྲ་གི་བོད་ཀྱི་ཕྱོགས་ནས་ཨ་ནི་མན་ཇུ་སྲིད་གཞུང་ལ་སིལ་བུར་དཀྲུག་འདོན་མི་དགོས་ཡ་གི་ཨ་ནི་འདི་འདྲ་གི་ཨ་ནི་ཡི་གེ་གཉིས་བསྐུར་བ་རེད་ཟེར། ད་འདི་དེ་ནང་ཡོད་པ་དེ་ཨ་ནི་ད་ལྟ་གློག་ཞུན་ཟེར་ཡ་འདི་ནང་ནས་འཚོལ་ན་ཨ་ནི་རག་གི་རེད་ཟེར་དེ་རེད། ད་ད་ལྟ་འདི་ནས་ཡིག་ཆ་དེ་ངོ་མ་དེ་ཨ་ནི་བསྡུ་གི་ཡིན་ཟེར་འདུག་ད་རྒྱ་ནག་དམར་ཤོག་གི་ད་ག་རེ་བྱེད་དགོས་པ་རེད་ན། འདི་ལ་འགྲེལ་བཤད་ག་རེ་རྒྱག་དགོས་པ་རེད་ཟེར་ན། མན་ཇུ་སྲིད་གཞུང་གིས་ཨ་ནི་བོད་གཞུང་གི་ཕྱོགས་ནས་དཔེ་དེ་ལྟར་ཞུ་བ་ཕུལ་ནས། ད་གཟོད་ཨ་ནི་ས་བོན་དཀྲུག་མ་དགོས་ཡ་གི་ཆོག་མཆན་སྤྲད་ཡ་རེད་ཟེར་ཡ་དེ་རེད། ཡིན་ན་ཡང་དེ་ལ་དང་པོ། ད་ལྟ་གི་གཏན་འབེབས་འདི་གིས་ཨ་ནི་ཕྱོགས་མང་པོ་ནས་རྒྱ་ནག་དམར་གཞུང་དང་མན་ཇུ་སྲིད་གཞུང་གི་ནན་བརྗོད་བྱེད་བཞིན་པའི་ལངས་ཕྱོགས་དང་འགལ་བསྡད་ཡོད་རེད། དཔེར་ན་སྒྲིག་ཡིག་དོན་ཚན་29་གི་ནི་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་ཁྲིམས་གཞུང་ཡིན་ཟེར་གི་རེད། ད་ཁྲིམས་གཞུང་འདི་དང་འགལ་ཡ་ན་ཧ་ཅང་གི་ཚབས་ཆེན་གི་ཉེས་པ་ཡོད་ཡ་དང་དེ་རེད། དེ་ནས་ས་བོན་དཀྲུག་ཡ་འདི་མན་ཇུ་གི་དཔེ་དེ་མན་ཇུ་གོང་མ་གི་ཨ་ནི་རླབས་ཆེན་གི་ཨ་ནི་རླབས་ཆེན་གི་མན་ཇུ་གོང་མ་གི་ཨ་ནི་བདག་དབང་གོ་སྒྲིག་དང་། བདག་དབང་གོ་སྒྲིག་དང་། ཨ་ནི་ས་བོན་དཀྲུགས་ནས་ཏཱ་ལའི་བླ་མ་དང་ངོས་འཛིན་བྱེད་ཡ་འདི་ཡིས། ངོས་འཛིན་བྱེད་ཡ་ས་བོན་དཀྲུག་ཡ་འདི་ལ་ཨ་ནི་ཏཱ་ལའི་བླ་མ་དང་བོད་གཞུང་གི་ད་འགོ་ཁྲིད་རབ་རིམ་པ་གི་ཨ་ནི་རྒྱབ་སྐྱོར་དང་། ཨ་ནི་དེ་རྒྱབ་སྐྱོར་བྱས་ཡོད་ཡ་སོགས་པ་བྱེད་ཡ་འདི་དང་འགལ་བསྡད་པ་རེད། ཨ་ནི་དེ་ནས་མན་ཇུ་སྲིད་གཞུང་གི་དུས་རྒྱུན་དུ་ཨ་ནི་མེས་རྒྱལ་གཅིག་གྱུར་དང་མཐུན་སྒྲིལ་གྱི་ཁྲིམས་སྲོལ། དཔེར་ན་སྐྲ་བཞར་ན་མགོ་མི་བཞར་ཟེར་ཡ་ལྟ་བུ་ལ་སོགས་པ་འདི་ལག་བསྟར་བྱེད་ཀྱི་ཡོད་རེད། དེ་འདིའི་སྒང་ལ་ཅིག་བོད་པ་གི་ཁྲིམས་ཡིག་གཉིས་བཏང་ནས་ཨ་ནི་ལམ་སང་ཅིག་དཔེ་དེ་འགྱུར་བ་འགྲོ་ཡ་དེ་འདྲ་གི་བྱེད་སྟངས་འདི་ཡིས་ཨ་ནི་ཁྲིམས་འགལ་བྱེད་ཡ་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་པས་ཟེར། དེ་ལ་སྐུལ་འདེད་བྱེད་ཀྱི་ཡོད་མ་རེད་པས་ཟེར། དེ་དང་འབྲེལ། གཉིས་པ། དེབ་འདིའི་ནང་ལོགས་ནས་ཐེངས་མང་པོ་ལ་ང་ཚོ་བདེན་དཔང་ར་སྤྲོད་བྱེད་ཡ་དེ། ཆིན་བཙན་རྒྱལ་གྱིས་བོད་ཀྱི་ལས་དོན་དང་འབྲེལ་བའི་དཔོན་རིགས་དེ་ཚོ་དུས་རྒྱུན་དུ་ཨ་ནི་སོ་སོ་གི་གྲུབ་འབྲས་དང་སོ་སོ་གི་དམག་འཁྲུག་ལ་སོགས་པ་ནས་ཨ་ནི་གྲུབ་འབྲས་ཐོན་རྒྱུ་གི་ཨ་ནི་དེ་འདྲ་གི་ཡིག་ཆ་དང་རྫུན་མ། ཡིག་ཆ་མང་པོ་རྫུན་མ་བཟོ་གི་ཡོད་པ་རེད། དེ་མ་ཚད་བོད་གཞུང་གི་ཕྱོགས་ནས་ཨ་ནི་ཐད་ཀར་ཨ་ནི་ཆིན་སྲིད་གཞུང་དང་མཉམ་དུ་ཨ་ནི་ཡིག་འབྲེལ་ཡོད་པ་མ་རེད། དེའི་ཡིག་འབྲེལ་ཚང་མ་ཨ་ནི་བོད་དོན་ཨམ་བན་གྱི་ལག་པ་བརྒྱུད་ནས་འགྲོ་གི་ཡོད་པ་རེད། ད་སྐབས་དེའི་གི་ཆིན་བཙན་རྒྱལ་གྱི་ཕྱི་ནང་གི་རྒྱབ་ལྗོངས་ཚང་མ་གསལ་བོ་ཤེས་པའི་རྗེས་སུ། ད་ང་ཚོ་ག་རེ་ཧ་གོ་ན། འཕྲིན་ཡིག་འདི་ནི་ཕལ་ཆེར་ད་ལྟ་སུན་ཡན་གྱིས་ཨ་ནི་རྫུན་བཟོ་བྱས་ཡོད་ཀྱི་རེད། གསུམ་པ། ད་གཞན་དག་ཞིག་ཡོང་སྲིད་པ་ཅིག་ཡང་ན་གཞན་དག་ཅིག་ད་ག་རེ་ཡིན་སྲིད་ཀྱི་རེད་ཟེར་ན། ཡིག་ཆ་འདི་གཉིས་ཕལ་ཆེར་རྒྱ་ནག་དམར་ཤོག་གིས་རྫུན་བཟོ་བྱེད་རྒྱུ་ཡིན་གྱི་རེད། རྒྱ་ནག་དམར་ཤོག་གིས་རྫུན་བཟོ་བྱེད་ཡ་གི་ནུས་པ་དང་སྐད་གྲགས་དེ་ཨ་ནི་བོད་དོན་ཨམ་བན་གྱིས་རྫུན་བཟོ་བྱེད་ཡ་ལས་ཞན་པ་དེ་འདྲ་ཡོད་པ་མ་རེད། ཁོ་རྒྱ་ནག་དམར་ཤོག་གིས་རྫུན་བཟོ་བྱེད་ཡ་གི་ནུས་པ་དེ་ཨ་ནི་བོད་དོན་ཨམ་བན་གྱིས་རྫུན་བཟོ་བྱེད་ཡ་དང་ཨ་ནི་གཅིག་པ་ཆགས་ཀྱི་ཡོད། ཅིག་རྫུན་བཟོ་བྱེད་སྟངས་དང་ཨ་ནི་བྱེད་ཡ་དེ་ཨ་ནི་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ད་ལྟ་རྒྱ་ནག་ཧྲིན་ཀྲིན་ནས་སྒོར་མོ་བརྒྱ་ཕྲག་ཁ་ཤས་སྤྲད་ནས་ཨ་ནི་སུད་སི་གི་ཨ་ནི་ལག་འདོགས་ཆུ་ཚོད་སྐད་གྲགས་ཅན་དེ་འདྲ་མང་པོ། དེ་འདྲ་ཨ་ནི་སྒོར་མོ་100 200་སྤྲད་ནས་ཨ་ནི་ཉོ་ཐུབ་ཀྱི་ཡོད་རེད། ད་རྒྱུན་ཤེས་ཡོད་མཁན་མི་གཅིག་གིས་ཨ་ནི་ཚང་མ་གི་དེ་རྫུན་མ་ཡིན་པ་ཧ་གོ་གི་ཡོད་རེད། དེ་རེད། ད་ད་ལྟ་གི་བོད་ཀྱི་ཕྱོགས་ནས་ཨ་ནི་ཞུ་བ་ཕུལ་རྒྱུ་ཡི་གེ་དེ་ནི་ད་ལྟ་ཡོན་ནས་བཟུང་སྟེ་ཟེར་ཡ་ཡིག་ཆ་འདིའི་ནང་ལོགས་ནས་ཨ་ནི་ཐོན་ཡོང་རྒྱུ་རེད། ཨ་ནི་དེ་མ་ཚད་འདིའི་གི་ཡིག་ཆ་ཁུངས་དེ་ག་རེ་ཡིན་ན། བོད་ཀྱི་འགྲེམས་སྟོན་ནང་ཉར་ཡ་གི་མ་ཡིག་དེ་བོད་ཡིག་ཡིན་ཟེར་དེ་འདྲ་བྲིས་པ་རེད། འདི་ལྟ་བུའི་ཨ་ནི་ཡིག་ཆ་ཡིག་ཚང་གི་ཁུངས་དེ། ཨ་ནི་འདི་ལྟ་བུའི་ཡིག་ཆ་དེ་ཚོ་གི་བརྗོད་བྱ་ག་འདྲ་ཅིག་ཡིན་དགོས་ཡ་དེ་ཨ་ནི་རྒྱ་ནག་དམར་ཤོག་དང་ཡང་ན་ཧྲིན་ཀྲིན་གི་གནའ་རྫས་ཚོང་ཁང་དེ་ཚོ་གི་ལ། དེ་ཚོ་གི་ཁྱོད་ལ་སྤྲད་ཆོག་ཆོག་འདྲ་བོ་ཡོད་རེད། ཡིན་ན་ཡང་། ད་ལྟ་ ཧ་ཅང་ཕུན་སུམ་ཚོགས་པ་ཡིན་པ། ཨ་ནི་ཕྱི་ལོ་1949་གི་སྔོན་ལ་ཡོད་པའི་ཨ་ནི་ཡོངས་གྲགས་ཆེ་བའི་མན་ཇུ་སྲིད་གཞུང་གི་ཡིག་ཚང་ནང་ལོགས་ན། ཨ་ནི་ད་ལྟ་བོད་ཀྱི་ཕྱོགས་ནས་ཕུལ་རྒྱུ་གི་འཕྲིན་ཡིག་འདི་གཉིས་ཡང་ན་འདི་དང་འདྲ་མཚུངས་ཡིན་པ་གི་སྐོར་རྩ་བ་ཉིད་ནས་བྲིས་ཡོད་པ་མ་རེད། བཀོད་ཡོད་པ་མ་རེད། ཆིང་གི་དངུལ་བརྐོས་ལོ་རྒྱུས་ལས་ཨ་ནི་རྒྱལ་དབང་ནང་དུ་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་གི་ངོས་འཛིན་བྱེད་ཡ་གི་སྐོར་བྲིས་རྒྱུ་དེ་ཨ་ནི་ལུང་འདྲེན་11ནང་ལོགས་ནས་བསྟན་པ་དེ་ཙམ་རེད། དེ་ལས་གཞན་མི་འདུག་ཟེར་ཡ་དེ་རེད། ལགས་སོ། ད་ད་རེས་འདི་ནས་མཚམས་བཞག་གི་ཡིན། མ་གཞི་ད་ང་རང་ལ་ནང་ལ་མེད། ཨ་ནི་ཕྱི་ལོགས་ཟིག་ན་ཡོད། ད་ཕྱི་ལོགས་ཟིག་ནས་སྐད་ཆ་བཤད་དུས་སྒང་ལ་སྟབས་བདེ་བོ་ཞེ་དྲག་མི་འདུག་ཕལ་ཆེར་སྒྲ་གསལ་བོ་ཡོད་མེད་དང་ཡང་ན་ཡང་ནང་ལོགས་ལ་སྒྲ་འདྲ་མི་འདྲ་ཡོང་ཡོད་ཀྱི་རེད། དེ་ཡིན་ན་ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ལགས་སོ། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་། བདུན་ཕྲག་རྗེས་མ་ནང་མཇལ་ཡོང་།